ཧ་ལོ། ད་གསན་གཟིགས་གནང་མཁན་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ལ་ཡ་ཨེ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ང་ཚོ་དེ་ཨ་རི་ག་ས་བ་རེད། ད་རྒྱལ་སའི་མངའ་ཁུལ་ཝི་ཇི་ནི་ཡ་ལ་ཡ། ད་ད་རེས་སྤྱི་ཟླ་12ཏ་རིག་30། ད་སང་ཉིན་འདི་རེད། ད་Happy New Year་ཆགས་འགྲོ་གི་ཡོད་རེད་པ། མཚན་ཆུ་ཚོད་12ནས། འདི་ཡིན་དུས་ཙམ་མས། ད་གནམ་གཤིས་ནི་ཁ་སང་ཟླ་བ་གྲང་མོ་ཡོད་རེད་དེ། ད་ཏོག་ཙམ་ཅིག་ཕ་གི་དྲོད་འདྲ་ཅིག་ཡང་གྲང་མོ་མི་འདུག་བྱས་ཙང་ད་དེ་རིང་ཅིག་ཀོ་ཊི་ཡང་གོན་མི་དགོས་བྱས། འདུག་ཟེར་ནས་ཡ་གོམ་པ་ཅིག་བརྒྱབ་བྱས་ནས། ཨ་ནི་ཡང་གཟུགས་པོའི་འཕྲོད་བསྟེན་དེ་གལ་ཆེན་པོ་རེད་དོ། སོང་ཙང་འདུག་འགྲོ་བསྡད་ཡོད། ཨ་ནི་འདི་དང་སྦྲགས་བྱས་ནས་ད་བསྡད་ཡ་ག་རེ་ཞུ་དགོས་རེད། ད་དེ་སྔ་ལོ་འདིའི་ནང་ལ་ཡ་ད་ཅིག་སོ་སོ་གུས་པ་རང་ཉིད་ཡིན་པ་ཡིན་ནའི། ད་ཅིག་གི་བོད་མིའི་རྩ་དོན་དང་འབྲེལ་བ་ཡིན་ནའི་རེད། ཡང་ང་རང་ཚོ་སྤྱི་ཚོགས་བདེ་འཇགས་དང་འབྲེལ་བ་ཡིན་ནའི་རེད། ད་དེ་འདྲའི་གི་ཐོག་ལ་ཡ་ཅིག་སེམས་པས་མ་བཟོད་བྱས་ནས་ད་བོད་པ་ཅིག་ཡིན་པ། ལས་འགན་ཅིག་ཡོད་པ། ད་ག་ནང་བཞིན་གྱི་དེའི་སྒང་ལ་ཡ་ད་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ག་དུས་ཡིན་ནའི་ད་འགན་དང་དབང་གཉིས་ཀ་ཡོད་རེད་ད་ཟེར་ནས་བཀའ་སློབ་གནང་བྱས་ནས། ད་འགན་འདི་ད་ཉི་མ་ཉི་མ་འགན་འཁྱེར་ཡ་དང་། ང་རང་ཚོའི་བོད་མིའི་སྒྲིག་འཛུགས་དང་ཨ་ནི་རིག་གཞུང་སྲུང་སྐྱོབ་བྱེད་ཡ། ཨ་ནི་དབང་ཆ་འདི་ཨ་ནི་ང་རང་ཚོའི་ཅིག་བོད་མི་མང་སྤྱི་འཐུས་འོས་ཤོག་བླུགས་ནས་འདེམས་ཐོན་ཡིན་ནའི་རེད། དེ་ག་ནང་བཞིན་གྱི་ད་ཅིག་སྲིད་སྐྱོང་གི་འོས་བསྡུ་ཡིན་པ་ཡིན་ནའི་རེད། དེ་ག་ནང་བཞིན་གྱི་ཅིག་སོ་སོ་འོས་ཤོག་ནང་ལ་ཡ་ཅིག་ཡར་ལངས་ཆོག་ཡ་དང་། འོས་བསྡུ་ནང་ལ་ཡ་ཆ་ཤས་ལེན་ཆོག་ཡ། དེ་ག་ནང་བཞིན་གྱི་སོ་སོ་ཅིག་སྤྱི་འཐུས་ཡིན་ནའི་རེད། ཨ་ནི་ཅིག་ག་འདྲ་འདྲ་ཅིག་ཡིན་པ་ཡིན་ནའི་དེ་ཚོའི་ནང་ལ་ཡ་ཅིག་ལངས་ཆོག་ཡ་དང་། དེ་འདྲའི་གི་ད་དབང་ཆ་ཅིག་ཡོད་དུས་ཙམ་མས། ཨ་ནི་འགན་དབང་དེ་ལ་བལྟས་བྱས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། འགན་འདི་གི་ཐོག་ནས་ཡང་བཀའ་མོལ་ཚིག་གཅིག་གཉིས་དེ་འདྲ་སྤྱི་ཚོགས་ནང་ལ་ཞུས་པ་ཡིན་ན་ག་རེ་ཡིན་ཟེར་ན། ད་སོ་སོ་ཡང་ལོ་གཅིག་སླེབས་བསྡད་ཡོད་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་ནང་ལ་ཡང་ད་ལོ་མང་པོ་ཅིག་མི་མང་དཀྱིལ་ལ་ལས་ཀ་བྱས་བསྡད་ཡོད་པ་དང་། ལྷག་པར་དུ་བཞུགས་སྒར་རྡ་རམ་ས་ལ་བོད་མིའི་བསྟི་གནས་ནང་ལ་རྒྱུན་རིང་པོ་ཞིག་བསྡད་ནས་དཀྱིལ་འཁོར་ནང་ལ་ཡང་གནས་ཚུལ་ག་ལ་གང་འཚམ་ཅིག་ཤེས་མཁན་ཅིག་ཡིན་དུས། འདི་འདྲའི་གི་ཐོག་ནས་ཨ་ནི་ཅིག་ཐུགས་ཕན་འདྲ་གསོས་ན་བསམ་བྱས་ནས་འདུག་སེ་སྐད་ཆ་བཤད་བསྡད་ཀྱི་ཡོད། སོང་ཙང་ད་དེ་སྔ་ད་ཅིག་ཕ་གི་དྲ་རྒྱ་ནང་ནས་སྐད་ཆ་བཤད་བཞག་པའི་ནང་ལ་ཡ་ད་མཆན་རྒྱག་མཁན་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། མཆན་རྒྱག་མཁན་ནང་ལ་ད་འགའ་ཤས་ཀྱི་ཐུགས་ལ་ཅིག་མ་བབས་པ་དང་། ཡང་ཅིག་དགོངས་པ་ཚོམས་ནས་བཀའ་བཀྱོན་གནང་མཁན་དེ་འདྲ་ཡོང་གི་ཡོད་རེད། ཡང་མང་པོ་ཅིག་གིས་དཔེ་མི་སྲིད་ཡག་པོ་འདུག་ད་སྤྱི་ལ་ཕན་པའི་སྐད་ཆ་བཤད་མཁན་མི་ཞེ་དྲག་དཀོན་པོ་རེད་ཤག་བྱས་ཙང་སྤྱི་ལ་ཕན་པའི་སྐད་ཆ་བཤད་ཐུབ་ན་ཡག་པོ་ཞེ་པོ་ཅིག་འདུག་ཟེར་ནས་ཡང་དེ་འདྲའི་གསུང་མཁན་ཡང་ཡོད་རེད། འདི་ཡིན་དུས་ཙམ་མས། ཨ་ནི་ཡང་རིགས་འགའ་ཤས་ཅིག་མཆན་བརྒྱབ་བྱས་ནས། ད་ཁྱེད་རང་གིས་སྐད་ཆ་བཤད་པ་འདི་ཚོ་དངོས་བདེན་རེད་དེ། ཡིན་པ་ཡིན་ནའི་ཁྱེད་རང་གིས་ད་འགྲེལ་བཤད་རྒྱབ་ཡ་ནང་ལ་ཆད་ལྷག་འདྲ་པོ་དེ་འདྲ་དེ་འདྲ་འདུག་ཟེར་ནས། འདི་ཚོ་གསལ་པོ་བཟོ་དགོས་རེད། གཙང་མ་བཟོ་དགོས་རེད་ཟེར་ནས་ཡང་དེ་འདྲའི་མཆན་རྒྱག་མཁན་ཡོད་རེད། ད་འདི་ཡིན་དུས་ཙམ་མས། ད་སྣ་ཚོགས་རེད། རྣམ་པ་སྣ་ཚོགས། ཁམས་དང་མོས་པ་ཡིན་དུས། སོང་ཙང་ཨ་ནི་དེ་འདྲའི་གི་ཐོག་ནས་མཆན་རྒྱག་མཁན་ད་མང་པོ་བྱུང་བ་རེད། བྱུང་བའི་ནང་ནས་ཨ་ནི་རིགས་འགའ་ཤས་ཀྱིས་ད་མཆན་རྒྱབ་སྐྱོར་འདི་གས་ལ་ལན་འདེབས་ཡིན་གཅིག་མིན་གཅིག་དགོས་ཡོད་ཟེར་བཀའ་མོལ་གསུང་གི་འདུག་ཡིན་པ་ཡིན་ནའི་ད་ད་ལྟ་བར་དུ་ཅིག་ཕ་གའི་རྒྱབ་སྐྱོར་གནང་མཁན་ཡིན་ནའི་རེད། ཡང་ད་ག་ཅིག་རྒྱབ་སྐྱོར་མ་གནང་ཟེར་ནས་གང་བྱས་ཐུགས་ཕམ་བྱེད་མཁན་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་མཆན་རྒྱག་མཁན་ཡིན་ནའི་རེད། དེ་གས་ལ་ཡ་ཅིག་གང་ཡང་ལན་འདེབས་ཞུས་མེད། ཨ་ནི་བསམ་ཚུལ་གསུང་ཡག་དང་། ཨ་ནི་བཀའ་འདྲི་གནང་ཡག་ ད་ག་ནང་བཞིན་གྱི་ཅིག་ཕ་གའི་མཆན་རྒྱབ་ཡ་དེ་གས་རྣམ་པ་ཚོའི་ཐོབ་ཐང་རེད། ད་ང་ཚོའི་ངོས་ནས་ཨ་ནི་ཅིག་ཕ་གའི་སྤྱི་ཚོགས་ཀྱི་དྲ་རྒྱ་བརྒྱུད་ནས་ད་ང་རང་ཚོ་འཛམ་བུ་གླིང་ཞུས་ནའི་འགྲིག་མི་འདུག་ནང་ལ་ཡ་སྐད་ཆ་བཤད་མཁན་ཅིག་ཡིན་པའི་ཆ་ནས་ཨ་ནི་སོ་སོའི་མི་རིགས་དང་རྒྱལ་ཁབ་ཀྱི་ཕ་གའི་ཐོག་ལ་ཡ་བསམ་ཚུལ་ཞུ་བསྡད་ཀྱི་ཡོད་དུས་དེ་གས་དྲང་པོ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་དྲང་པོ་སོ་སོའི་ངོས་ནས་དཔང་བཙུགས་ཐུབ་པའི་གི་ཕ་གའི་སྐད་ཆ་བཤད་བྱས་ནས་འགྱོད་པ་འདྲ་པོ་ད་ལྟ་བར་འགྱོད་པ་སྐྱེ་ཡ་འདྲ་པོ་གནས་སྟངས་འདྲ་པོ་ཅིག་ཆགས་མེད། དེ་གཅིག་ཞུ་ཡ་ཡིན། ཨ་ནི་དེ་དང་སྦྲགས་བྱས་ནས་ད་ག་རེ་ཟེར་དགོས་རེད། ཕ་གི་དྲི་བ་བཏང་མཁན་ནང་ནས་ད་ད་ནས་ལོ་དེ་དེ་རིང་ད་ཉི་མ་གཅིག་མ་གཏོགས་མེད་དུས་ཕ་གི་རྫོགས་འགྲོ་གི་ཡོད་དུས་ཨ་ནི་ཆ་ཚང་ལ་ཕར་ལན་འདེབས་གནང་ཡ་འདི་ཚོ་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་ད་ཡིན་པ་ཡིན་ནའི་ཕ་གི་ག་རེ་ཟེར་དགོས་རེད། དྲི་བ་གསུམ་ཙམ་ཅིག་ལ་ལན་འདེབས་མདོར་བསྡུས་མདོར་བསྡུས་མདོར་བསྡུས་ཞུས་བཞག་ན་བསམ་སོང་། རྣམ་པ་ཚོས་ཀྱི་ཕ་གི་ཡང་ག་རེ་ཟེར་དགོས་རེད། བཀའ་འདྲི་ཞིག་གནང་ཡོད་དུས་དེ་ཡང་ཆེ་མཐོང་དང་འབྲེལ་བྱས་ནས་ཨ་ནི་ལན་འདེབས་ཕ་གི་མདོར་བསྡུས་མདོར་བསྡུས་རབ་གསུམ་ཅིག་ད་དྲི་བ་དང་པོ་དེ་འདི་ཡོང་གི་འདུག་ད་ད་ལྟ་ང་རང་ཚོ་སྤྱི་འཐུས་བཀུར་འོས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་མ་རྣམ་རྒྱལ་སྒྲོལ་དཀར་མཆོག་གི་སྐོར་ལ་ད་ཁྱེད་རང་གི་བསམ་ཚུལ་ག་རེ་ཡོད། ཨ་ནི་ཅིག་ཕ་གི་འགྲེལ་བཤད་ཅིག་དགོས་ཡོད་ཟེར་ནས་འདི་ཅིག་གསུང་གི་འདུག་འདི་ཡིན་དུས་ད་བཀུར་འོས་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཆོག་ད་ཕ་གིའི་དངོས་གནས་དགུང་ལོ་གཞོན་གཞོན་ཨ་ནི་ཅིག་སྐད་ཡིག་གཉིས་ལྡན་ད་ག་ནང་བཞིན་ཅིག་ཁོ་རང་གི་ཕ་གིའི་གྲོས་ཚོགས་ནང་ལ་བཀའ་མོལ་གསུང་ཐུབ་ཀྱི་འདུག་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཕེབས་ནས་བཀའ་མོལ་གསུང་ཐུབ་མཁན་གྱི་ད་གང་བྱས་བཀུར་འོས་སྤྱི་འཐུས་ཕ་གིའི་ལྷག་བསམ་དང་ལྡན་པ། ཨ་ནི་བཤད་ཕོད་པ། སེམས་བསམ་ཕོད་པ། ཉན་ཕོད་པ། དེ་འདྲའི་གི་ཆ་རྐྱེན་ཚང་བསྡད་མཁན་ཅིག་ངོས་འཛིན་ཞུ་གི་ཡོད། གཅིག་དེ་རེད། གཉིས་ནས་ད་ད་ལྟ་ལྷ་རྒྱ་རིའི་སྐོར་ལ་ཁྱེད་རང་གི་ཕ་གིའི་གསལ་བཤད་ག་རེ་ཡོད་ཟེར་དུས། ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཟེར་འདི་ད་ཕ་གིའི་ཁོང་གི་ཡབ་དམ་པ་འདི་ཨ་ནི་ད་ང་རང་ཚོ་བོད་རྒྱལ་རབས་ཀྱི་ནང་ལ་ཡ་ཆོས་རྒྱལ་སྲོང་བཙན་སྒམ་པོ། ཆོས་རྒྱལ་མངའ་བདག་ཁྲི་རལ་པ་ཅན། ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་བྱས་ནས་ཕ་གིའི་ད་ང་རང་ཚོའི་ལོ་རྒྱུས་ནང་ལ་སྐད་གྲགས་ཡོད་པ་ཞིག་རེད་བ། འདི་ཡིན་དུས་ད་སྲོང་བཙན་སྒམ་པོ་དང་འབྲེལ་བའི་ཐོག་ནས་ད་ང་རང་ཚོ་ཕ་གིའི་བཙན་པོའི་གདུང་རྒྱུད་ཞིག་ཏུ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་དེ་ཡང་ད་དཔེར་ན་ང་འདྲ་པོ་ཞིག་ཡིན་པ་ཡིན་ན་དྲང་པོ་ཞུས་པ་ཡིན་ན་ངས་འདི་གི་དེའི་ཐོག་ལ་ཕ་གིའི་བསམ་ཚུལ་ཞུ་ཡ་དང་ལོ་རྒྱུས་དང་ཕ་ཡུལ་གཅིག་པ་དང་འདི་འདྲའི་གང་ཡང་མ་རེད་དེ། ཡིན་པ་ཡིན་ནའི་ད་ང་ཚོའི་གཞི་བཞག་ས་དང་རྩིག་པ་ཡིན་ན་རྩིག་གདན་བཞག་ས་དེ་ཨ་ནི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ངེད་ཀྱི་ད་ཕ་གིའི་ཚད་བཙུགས་ས་འདྲ་པོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་དང་ཨ་ནི་བོད་མིའི་སྒྲིག་འཛུགས་ཁོང་རྣམ་པ་ཚོས་ཀྱི་ཨ་ནི་གཏན་ལ་འཁེལ་བཞག་པ་འདི་ལ་ག་དུས་ཡིན་ནའི་ཡིད་ཆེས་དང་ཨ་ནི་ཚད་འདྲ་པོ་ད་ག་རང་ཚུགས་ཀྱི་ཡོད། སོང་ཙང་ཨ་ནི་དེ་ད་ལྟ་དཔེར་ན་ཆ་བཞག་པ་ཡིན་ན་ད་ཅིག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་ཡབ་དམ་པ་དེ་བཞུགས་པའི་སྐབས་ལ་ཡ་ཨ་ནི་ཡང་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་པ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་སུ་ཆིབས་བསྒྱུར་གནང་བྱས་ནས་ཨ་ནི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡ་བོད་མིའི་སྒྲིག་འཛུགས་དང་འབྲེལ་བྱས་ནས་ད་ཕ་གིའི་སྲོང་བཙན་སྒམ་པོ་རེད་བ། གི་ཕ་གིའི་ཆོས་རྒྱལ་གྱི་གདུང་རྒྱུད་ཀྱི་ཐོག་ནས་ཨ་ནི་ཕ་གིའི་ཁྲི་སྟོན་གྱི་མཛད་སྒོ་གཟབ་རྒྱས་ཞེ་པོ་ཅིག་གནང་བ་རེད། རྡ་རམ་ས་ལ། ཁྲི་སྟོན་གྱི་མཛད་སྒོ་འདིའི་སྐབས་ལ་ཡིན་པ་ཡིན་ནའི་སོ་སོ་རང་ཉིད་འདིའི་སྐབས་ལ་ཡང་མཉམ་ཞུགས་ཡོད། ཨ་ནི་དཔེར་ན་ཁོང་གི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱི་ཡབ་དམ་པ་དེ་གི་ནས་འདིའི་སྐབས་ལ་ཡ་ད་ཆོས་རྒྱལ་སྲོང་བཙན་སྒམ་པོའི་གི་ད་ལྟ་ང་རང་ཚོ་ འདི་འདྲའི་ཞལ་ཐང་འདི་འདྲའི་ནང་ཕ་གི་གཟིགས་ཐུབ་ཡ་ཡོད་རེད། ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་ཕ་གི་ཆས་གོས་དེ་གས་ཆ་ཚང་མཆོད། ཨ་ནི་རྒྱན་ཆ་རིང་པོ་ཞིག་བཏགས་གནང་ཡ་འདུག་བ། དེ་བྱས་དེ་ནས་དབུ་ཞྭ། སྲོང་བཙན་སྒམ་པོའི་དབུ་ཞྭ་མཆོད་ཡ་ཞིག་འདུག་བ། དེ་གས་ཆ་ཚང་མཆོད་མཆོད་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། ཕ་གི་སྲས་ཁོང་གི་སྲས་རྒྱལ་ད་ག་རང་ཕ་གི་ག་རེ་ཟེར་དགོས་རེད། ན་བཟའ་མཆོད་ཡ་དེ་གས་མཆོད། དབུ་ཞྭ་མཆོད། ད་ག་ནང་བཞིན་གྱི་ད་སྲས་མོ་དང་ལྕམ་དང་ལ་སོགས་པ་དེ་གས་ཡོངས་སུ་རྫོགས་པ་ད་རྡ་རམ་ས་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ནང་ལ་ཡ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆེད་ཕེབས་ཀྱིས་ཨ་ནི་མཛད་སྒོ་ཁྲི་སྟོན་གཟབ་རྒྱས་ཞུ་ཞུས་གནང་བ་རེད། ཨ་ནི་འདིའི་སྐབས་ལ་ཡ། ད་ལྟ་ད་དུང་ངས་དྲན་པ་བྱས་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕ་གི་གསུང་བྱོན་བྱས་ནས་ཨ་ནི་ད་ལྟ་ཁོང་གི་ཡབ་ལ་དེ་བཀའ་འདྲི་གནང་སོང་བ། ད་ལྟ་མདུན་ལ་བཏགས་བཞག་པའི་རྒྱན་ཆ་རིང་པོ་ཞིག་འདུག་འདི་སྔས་མ་ད་ཆོས་རྒྱལ་ཚོའི་སྐབས་ལ་དེ་འདྲ་ཞིག་ཡོད་ས་རེད་བ། འདི་ད་ལྟའི་འདི་བཏགས་བསྡད་པ་འདི་ཨེ་ནི་ངོ་མ་རེད་པས། འདི་ངོ་མ་རེད་པས་ཟེར་ནས་དེ་འདྲ་བཀའ་འདྲི་གནང་སོང་བ། བྱས་ཙང་ཨེ་ནི་ད་ཕ་གིའི་དངོས་གནས་ཅིག་ང་རང་ཚོའི་བོད་མིའི་སྒྲིག་འཛུགས་དང་ཨེ་ནི་ལོ་རྒྱུས་ནང་ལ་འདུག་སེ་ཕར་འཁོད་ཚར་བ་དང་ཨེ་ནི་ང་ཚོའི་ཕ་གིའི་གཏན་ལ་འཁེལ་ཚར་བ། ཨེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕ་གིའི་ཐུགས་ཐག་བཅད་ཚར་བ། འདི་ལ་ཡང་ང་ཚོས་བརྩི་བཀུར་ཞུ་ཡ་དེ་དཔེ་གལ་ཆེན་པོ་ཆགས་འགྲོ་གི་རེད། སོང་ཙང་། དེ་མ་ཟད་ད་ད་དུང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེའི་སྐབས་ལ་བཀའ་ག་རེ་གནང་ཡོད་རེད་གསུངས་པ་ཞུས་པ་ཡིན་ན། འདིའི་སྐབས་ལ་ཡ་ཨེ་ནི་ཅིག་ང་རང་ཚོ་བོད་མི་མི་རེ་ངོ་རེ་ཁྱིམ་ཚང་ག་འདྲས་ཅིག་ཡིན་པ་ཡིན་ནའི་ནང་ལ་ཡ་མཁན་སློབ་ཆོས་གསུམ་གྱི་སྐུ་པར་ད་ལྟ་དཔེར་ན་ཆ་བཞག་པ་ཡིན་ན་ཆོས་རྒྱལ་སྲོང་བཙན་སྒམ་པོ། ཁྲི་སྲོང་ལྡེའུ་བཙན། ཁྲི་རལ་པ་ཅན། འདི་གས་ཁོང་རྣམ་པ་ཚོའི་སྐུ་པར་འདི་གས་ཡིན་གཅིག་མིན་གཅིག་ནང་ལ་བཞག་ནས་ཨེ་ནི་དྲན་གསོ་བྱེད་ཡ་དང་འདི་གས་དཔེ་མི་སྲིད་གལ་ཆེན་པོ་རེད། ད་ང་རང་ཚོ་བོད་ཁ་བ་གངས་ཅན་ལ་ཆོས་རྒྱལ་རྣམ་པ་ཚོའི་བཀའ་དྲིན་འདི་ང་ཚོས་མ་བརྗེད་པ་བྱེད་དགོས་ཞེ་པོ་ཅིག་གལ་ཆེན་པོ་རེད་བྱས་ནས་དེའི་སྐབས་དེ་ལ་ཡ་སྐུ་པར་འདི་འདྲའི་མང་པོ་ཞེ་པོ་ཅིག་འགྲེམས་སྤེལ་གནང་ཡོད་རེད། ད་ལྟ་ང་ལས་སྐུ་པར་འགའ་ཤས་ཅིག་གཅིག་གཉིས་ཅིག་ང་ལས་ཡོད། ད་སྐུ་པར་ཕ་གའི་ནང་ལ་ཕ་གའི་ཕ་འགྲམ་ནང་ལ་ཕ་གའི་ད་བླུགས་བྱས་ནས་ཨེ་ནི་མཚམས་མཚམས་ལ་ཡ་ད་བཀའ་དྲིན་རྗེས་དྲན་ཞུ་དགོས་རེད་པ། ད་འདི་ཡིན་དུས་ཙམ་མས། ཨེ་ནི་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་ཕ་གའི་ལོ་རྒྱུས་ཀྱི་ཐོག་ནས་ད་ཅིག་ཆོས་རྒྱལ་གྱི་གདུང་རྒྱུད་ཡིན་པ་དང་། ཨེ་དེ་ཡང་ད་ཕ་གའི་ཚིག་གི་བདག་པོའི་ཚིགས་སུ་བཅད་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ཕ་གའི་མཛད་སྒོ་ཁྲི་སྟོན་གནང་བྱས་གཏན་ལ་འཁེལ་བ་འདི་ལ་ད་ང་རང་ཚོ་བོད་ཕྱི་ནང་གཉིས་ཀྱི་བོད་མི་ཡོངས་སུ་རྫོགས་པ་ཆ་ཚང་གིས་བརྩི་བཀུར་ཞུས་བྱས་ནས་ཨེ་ནི་ཅིག་ཕ་གའི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་ཕ་གའི་ཕྱག་ལས་ཕ་གའི་ད་ཅིག་སྤྱི་པའི་རྩ་དོན་ཐོག་ལ་ཤུགས་བསྐྱོན་ནས་ཕྱག་ལས་གནང་བསྡད་པ་དེ་གས་ལ་ཡ་ཨེ་ནི་ཅིག་དངོས་གནས་རྒྱབ་སྐྱོར་གནང་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་སོང་ཙང་ཨེ་ནི་གུས་པའི་ངོས་ནས། ཨེ་ནི་ག་འདྲས་ཁྱེད་རང་ག་འདྲས་ཕ་གི་ག་རེ་བཤད་ཡ་ཡོད་ཟེར་དུས་ད་དེ་ཆ་ཚང་ཞིག་འདུག་མདོར་བསྡུས་ཞུས་ཟིན་པ་ཡིན། འདི་ནས་གཉིས་པ་འདི་འདི་གསུང་གི་འདུག་བ། ད་ལྟ་དབུ་མའི་ལམ་གྱི་ཐོག་ལ་ཡ་ཨེ་ནི་ཁྱེད་རང་གི་སྐད་ཆ་བཤད་ཀྱི་མི་འདུག་དབུ་མའི་ལམ་གྱི་ཐོག་ལ་ཡ་ཡིན་གཅིག་མིན་གཅིག་ཁྱེད་རང་གི་བསམ་ཚུལ་བཤད་ནས་དབུ་མའི་ལམ་གྱི་ལྷག་པར་དུ་དབུ་མའི་ལམ་གྱི་ད་ཕ་གའི་འགོ་ཁྲིད་མཁན་ད་སྤྱིར་བཏང་གི་ང་ཚོ་གཅིག་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་འཁེལ་བ་དང་བོད་མི་མང་སྤྱི་འཐུས་ཁྲིམས་བཟོ་ལྷན་ཁང་གི་ཕ་གའི་གཏན་ལ་འཁེལ་བ། དེ་བཞིན་གྱི་ཨེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་ཀྱི་དགོངས་བཞེད་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དེ་གས་བརྒྱ་ཆ་100་ད་ཕ་གའི་གལ་ཆེན་པོ་ཞེ་པོ་ཅིག་རེད། འདི་ཡིན་དུས་ངོས་ལེན་ཞུ་དང་ཞུ། དེ་ཞུས་དང་ཞུས། དེ་མིན་གྱི་ད་ངས་ཀྱི་གོ་སྒྲིག་ག་འདྲས་དགོས་ཡོད་རེད་ཟེར་ནས་སྐད་ཆ་དྲི་གི་ཡོད་དུས། ད་ངས་ཀྱི་གོ་སྒྲིག་འདི་ཞུ་ཡས་དེ་ག་རེ་ཟེར་ན། ད་ད་ལྟ་དབུ་མའི་ལམ་གྱི་དབུས་སྤྱི་ཁྱབ་ཟེར་ནས་ད་ལྟ་རྡ་རམ་ས་ལ་ཡ་ཕ་གི་དབུས་སྤྱི་ཁྱབ་ཚུགས་གནང་བསྡད་ཚོགས། ཕ་གི་དབུས་སྤྱི་ཁྱབ་ཚོགས་དབུ་བཙུགས་གནང་ཡོད་པ་དང་། དེ་ནས་ད་ཡན་ལག་མང་པོ་ཞེ་པོ་ཅིག་བྱས་ནས། ད་ནིའུ་ཡོག་ནིའུ་ཇར་སི་ཡིན་པ་ཡིན་ནའི་རེད། ཊོ་རོན་ཊོ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ཡུ་རོབ་ནང་ལ་ཡིན་པ་ཡིན་ནའི་རེད། ད་གང་བྱས་ཡན་ལག་མང་པོ་ཞེ་པོ་ཅིག་ད་ད་ལྟ་ཕ་གི་དབུས་སྤྱི་ཁྱབ་ཀྱི་ཐོག་ནས་འདུག་བཙུགས་གནང་གི་ཡོད་དུས། ད་འདི་གས་ཀྱི་གོ་སྒྲིག་གི་ཆ་རྐྱེན་འདྲ་པོ་དེ་ག་རེ་དགོས་ཡོད་རེད་ཟེར་ན། དབུ་མའི་ལམ་ཟེར་ནས་དབུ་མ་ཟེར་དེ་ད་ཆོས་ཕྱོགས་ཀྱི་ཐོག་ནས་བཤད་པ་ཡིན་ན་ཧ་ལས་པའི་ཚིག་མཐོ་པོ་རེད་ད། སོང་ཙང་ད་དེ་དབུ་མའི་ལམ་གྱི་ཐོག་ལ་ཡ་ཕེབས་བསྡད་མཁན་གྱི་དང་། དེ་ཡང་དབུ་མའི་ལམ་གྱི་ཐོག་ནས་སྣེ་ཁྲིད་མཁན། འགོ་ཁྲིད་མཁན། སྲིད་ཇུས་འཛིན་མཁན་མི་འདི་གས་ད་ཞེ་པོ་ཅིག་མ་འདྲ་བ་ཞིག་དགོས་ཡོད་ད། དབུ་མ་ཟེར་དུས་ད་རྒྱལ་སྲས་བྱང་ཆུབ་སེམས་དཔའ་ཚོས་ཀྱི་སྤྱོད་པའི་ལམ་ལ་བསླབ་ཡག་གི་ལམ་དེ་ལ་ཡང་ད་དབུ་མ་བྱས་འདུག་འགྲེལ་བཤད་རྒྱབ་ཡོང་གི་ཡོད་དུས། ཨ་ནི་ད་ཕ་གིའི་དབུ་མའི་ལམ་གྱི་ཐོག་ནས་ད་འགོ་ཁྲིད་གནང་མཁན་ཚོའི་ཆ་རྐྱེན་དེ་གས་དངོས་གནས་ཅིག་འགོ་ཁྲིད་སུ་ཡིན་པ་ཡིན་ནའི་བྱམས་བརྩེ། སྙིང་རྗེ། བཟོད་སྒོམ། བརྩེ་སེམས། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཅིག་ང་རང་ཅིག་སོ་སོའི་གི་ཕ་གི་ལོ་རྒྱུས་ཀྱི་ཐོག་ནས་སོ་སོ་ལ་དག་བཞག་པ་དང་། ལོ་རྒྱུས་ཀྱི་ཐོག་ནས་ཨ་ནི་ཅིག་བོད་དེ་རང་བཙན་གཙང་མ་རེད་དེ། ཡིན་པ་ཡིན་ནའི་ད་ལྟའི་ཆ་ལ་རྒྱ་ནག་དམར་པོའི་གཞུང་གིས་བཙན་གནོན་དང་། བཙན་བཟུང་བྱས། དེ་ནས་བཙན་འཛུལ་བྱས་ད་བོད་དེ་ད་ལྟ་རྒྱ་མི་གི་བཙན་གནོན་འོག་ལ་འདུག་སེ་གནས་བསྡད་ཡོད་དུས་ཙམ་པས། དེ་ཡང་ད་ང་ཚོའི་གི་མི་ལོ་65 66་ནང་ལ་ཡ་ད་ད་ལྟའི་ཆ་ལ་སྲིད་ཇུས་འཛིན་སྟངས་འདི་ཨ་ནི་ད་ཅིག་ང་རང་ཚོ་གཉིས་མེད་ཅིག་བོད་ལ་ཡོད་མཁན་རྒྱ་མི་འདི་གས་ལ་ཅིག་ཕར་འཚོ་བ་བྱེད་ཡ་མེད་པ་བྱས། ཨ་ནི་ཅིག་ང་རང་ཚོ་བོད་ནང་ལ་ཡོད་མཁན་དང་ལྷག་པར་དུ་ད་ཕྱི་ལ་རང་དབང་ཅན་གྱི་ལུང་པ་ཡོད་མཁན་བོད་པ་འདི་གས་བོད་ལ་ཕར་ལོག་དགོས་ཡོད་དུས། དེ་ཡང་ད་ང་ཚོ་ཕ་གི་ཅིག་མཉམ་དུ་བསམ་པ་གཅིག་མཐུན་གྱི་ཐོག་ནས་ཨ་ནི་ཅིག་ང་ཚོས་ཀྱི་རང་བཙན་རྩོད་ཀྱི་མེད། ཨ་ནི་ཅིག་རྒྱ་ནག་དམར་པོའི་གཞུང་གི་ཡིན་པ་ཡིན་ནའི་ཨ་ནི་ཅིག་ཕ་གི་ག་རེ་ཟེར་དགོས་རེད། བོད་ལ་མི་རིགས་རང་སྐྱོང་ཡིན་ནའི་རེད། བོད་རིགས་རང་སྐྱོང་ཡིན་ནའི་རེད། རང་སྲིད་རང་སྐྱོང་ཡིན་ནའི་རེད། དེ་འདྲ་ཅིག་གི་ཐོག་ནས་ང་ཚོ་ལ་ཡ་གོ་སྐབས་ཅིག་སྤྲད་དགོས་ཡོད། ཨ་ནི་འདི་བྱུང་བ་ཡིན་ན་ད་ང་རང་ཚོ་ཕ་གི་ཅིག་ད་ལྟའི་བོད་ནང་ལ་ཡོད་བཞག་པའི་བོད་མི་འདི་གས་དང་ང་ཚོའི་བར་ལ་ཡ་ཅིག་ཕ་མ་སྤུན་ཀྱག་ནང་བཞིན་གྱི་ད་ང་ཚོ་མཉམ་ཟ་མཉམ་འཐུང་བྱས་ནས་མཉམ་དུ་ལས་ཀ་བྱས་ནས་ང་ཚོ་ཕ་གི་ད་བདེ་སྐྱིད་ཀྱི་འཚོ་བ་སྐྱེལ་ཡ་དང་ཨ་ནི་ཕ་གི་གུ་ཡངས་བྱེད་ཡ་དེ་འདྲའི་གི་ད་ང་ཚོ་བྱང་ཆུབ་སེམས་དཔའི་སྤྱོད་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་བསྡད་ཡོད་དུས་ཨ་ནི་དགོངས་པ་བཞེས་མཁན་ཅིག་ཡིན་པའི་ཆ་ནས་ད་ཕ་གི་དངོས་གནས་ཅིག་ག་བ་ཡིན་ནའི་ཅིག་དབུ་མའི་ལམ་གྱི་ཚོགས་འདུ་ཚོགས་ཀྱི་ཡིན་ནའི་རེད། དབུ་མའི་ལམ་གྱི་ཐོག་ནས་ཅིག་མི་མང་ལ་བཀའ་སློབ་གནང་གི་ཡོད་པ་ཡིན་ནའི་རེད། དབུ་མའི་ལམ་གྱི་ཐོག་ནས་ཨ་ནི་ཅིག་ཕ་གི་ལས་དོན་ལ་སོགས་པ་དེ་འདྲའི་གི་ཕ་གི་ག་རེ་ཟེར་དགོས་རེད། འགན་འཁུར་གནང་བའི་སྐབས་ལ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཅིག་ཕ་གི་ཅིག་ག་རེ་ཟེར་དགོས་རེད། དཔེར་ན་ང་རང་ཚོ་ད་བོད་པའི་ནང་ལ་ཡིན་པ་ཡིན་ན་བོད་དེ་རང་བཙན་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་ཡིན་པ་དང་བོད་རང་བཙན་གཙང་མའི་གི་ཕ་གི་ཐོག་ལ་ཡ་ད་རང་བཙན་གཙང་མའི་གི་ཡིན་པའི་གི་ཐོག་ལ་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་ཡིན་པ་དང་རང་བཙན་གཙང་མའི་ཐོག་ལ་ཡ་འཐབ་རྩོད་བྱེད་བསྡད་མཁན་ཁོང་རྣམ་པ་ཚོ་ལ་ཅིག་ཕ་གི་ང་རང་ཚོའི་གི་ཕ་གི་ད་དགོངས་པ་བཞེས་ནས་ད་སོ་སོའི་གི་ཕ་གི་སྲིད་བྱུས་དང་དགོངས་པ་བཞེས་སྟངས་ད་ཁག་ཁག་རེད་དེ། ཡིན་པ་ཡིན་ནའི་ད་ང་ཚོ་འགྲོ་བ་མི་ཡིན་དུས་ཁོང་མི་ཚང་མ་ལ་རྣམ་དཔྱོད་མ་འདྲ་བ་ཡོད་དུས་དགོངས་པ་བཞེས་སྟངས་མ་འདྲ་བ་ཡོད་དུས་ཁོང་རྣམ་པ་ཚོས་ཀྱི་དགོངས་པ་ བཞེས་བསྡད་པ་འདི་ལས་ང་ཚོས་ཕ་གི་ཁ་སོག་རེད། ཐོབ་ཐང་དེ་ཕ་གི་ཆ་ཚང་ཕུལ་བྱས་འདས་ལ་ཡ་ཅིག་ཕ་གི་སྐྱོན་བརྗོད་བྱེད་ཡ་དང་རྙོག་དྲ་བཤད་ཡ་དང་། ད་ག་ནང་བཞིན་གྱི་ཅིག་ཕ་གི་དབུ་མའི་ལམ་གྱི་ས་གནས་ཡིན་པ་ཡིན་ནའི་རེད། དབུས་ཡིན་པ་ཡིན་ནའི་རེད། ཚོགས་འདུ་འདི་འདྲའི་ཚོགས་པའི་སྐབས་ལ་ཡིན་པ་ཡིན་ནའི་ཨ་ནི་ཅིག་ཕ་གི་ཚོགས་བཅར་བ། དབུ་མའི་ལམ་གྱི་ཚོགས་མི་ཚོགས་བཅར་བ་ཚོ་ཡིན་པ་ཡིན་ནའི་ཨ་ནི་ཅིག་ཕེབས་མཁན་དེ་གའི་མི་དེ་གའི་གི་ཀུན་སྤྱོད་དང་དགོངས་པ་བཞེས་སྟངས་དང་ཨ་ནི་ཕ་གི་དེ་གའི་ད་རྒྱལ་སྲས་བྱང་ཆུབ་སེམས་དཔའི་ལམ་ལ་ཕེབས་མཁན་ཡིན་དུས་ཙམ་མས། ཨ་ནི་ཅིག་ཞི་འཇམ་པོ། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་བཀའ་མོལ་གནང་བའི་སྐབས་ལ་ཚིག་རྩུབ། ང་རྒྱལ་ཞེ་སྡང་། ཕྲག་དོག་འགྲན་སེམས་འདི་འདྲས་མེད་པའི་ཐོག་ནས་ཞི་འཇམ་པོ་ཞེ་པོ་ཅིག་གི་ཐོག་ནས་ཨ་ནི་ཅིག་ཕ་གི་བཀའ་མོལ་གནང་ཡག་དང་ཨ་ནི་མི་ལ་ཡ་མི་གི་མིང་འདོན་བྱས། མི་ལ་སྐྱོན་བརྗོད་བྱས། ཨ་ནི་ཅིག་མི་ལ་མིང་འདོགས་བཏགས། ཨ་ནི་འདི་འདྲས་ཀྱི་ཨ་ནི་དགོངས་པ་མེད་བྱས། དགོངས་པ་མེད་པའི་ཐོག་ནས་ད་གང་བྱས་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་སྤྱོད་པའི་ལམ་ནས་ཨ་ནི་ཕ་གི་ཅིག་འདྲ་འདྲའི་ནང་ནས་མ་འདྲ་བ་ཅིག་བྱས་བྱས་ཨ་ནི་ཕ་གི་ད་ང་ཚོ་ཅིག་གི་ག་རེ་ཟེར་སོ་སོའི་དགྲ་ལ་ཡིན་པ་ཡིན་ནའི་ད་འདི་འདྲའི་གི་དབུ་མའི་ལམ་གྱི་དགོངས་པ་བཞེས་དུས་ཨ་ནི་ཅིག་ང་རང་ཚོ་བོད་པ་ནང་ཚོགས་ལ་ཡིན་པ་ཡིན་ན་ད་ཕ་མ་སྤུན་ཀྱག་ཤ་ཁྲག་གཅིག་པ་ཅིག་ཡིན་དུས་འདི་གའི་ཐོག་ལ་ཡ་ཅིག་ཏོག་ཙམ་ཅིག་ཕ་གི་གྱོང་ཁེལ་ཡ་དང་བཟོད་པ་སྒོམ་ཡ་ད་ག་ནང་བཞིན་གྱི་སོ་སོའི་སྒང་ལ་ཡ་ཏོག་ཙམ་དཀའ་ངལ་འཕྲད་ཀྱི་ཡོད་ནའི་དེ་གས་ལ་བྱམས་སྙིང་རྗེ་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། སོང་ཙང་ད་དབུ་མའི་ལམ་གྱི་ཕ་གའི་འགོ་ཁྲིད་དང་ཨ་ནི་དབུ་མའི་ལམ་གྱི་ཕ་གའི་མི་མང་གི་ད་ཕ་གའི་ས་གནས་དབུས་སྣེ་ཁྲིད་མཁན་རྣམ་པ་ཚོའི་གི་སྤྱོད་པ་འདི་ད་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པའི་ལམ་ལ་ཕ་གའི་བསླབ་མཁན་ཅིག་ཡིན་དུས་དཔེ་དེ་ཀུན་སྤྱོད་འདི་གས་ད་རྒྱུད་བཟང་པོ་དང་བྱམས་སྙིང་རྗེ་ཡ་རབས་དྲང་པོ་དྲང་བཞག་འདི་འདྲ་ཅིག་ཐོག་ནས་ཕེབས་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་ད་འདི་འདྲའི་གི་ཕྱོགས་ནས་ང་ཚོ་ཕྱག་ལས་གནང་ཐུབ་པ་ཡིན་ན་ཨ་ནི་ང་རང་ཚོ་ཅིག་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་ང་རང་ཚོ་བོད་དོན་འཐབ་རྩོད་ཙམ་མིན་པའི་ད་འཛམ་བུ་གླིང་ཡོངས་ལ་ཡ་ཅིག་དམག་འཁྲུག་མོ་དང་འདི་འདྲའི་གི་ད་གནས་སྟངས་མང་པོ་ཅིག་ཡོད་པའི་ཆ་ནས་འདི་གས་ལ་ཡ་ཡིན་པ་ཡིན་ནའི་ད་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་སྲིད་བྱུས་འདི་གས་ཁོང་རྣམ་པ་ཚོའི་གི་མིག་ལྟོས་དང་དཔེ་ལེན་ས་འདྲ་པོ་ཅིག་བྱས་བྱས་ནས་ཨ་ནི་ཅིག་ང་རང་ཚོ་འཛམ་བུ་གླིང་སྤྱི་ལ་བདེ་བ་དང་ཨ་ནི་ཕ་གའི་བདེ་སྐྱིད་ཐོབ་ཡག་གི་ད་ཕ་གའི་སྤྱོད་པ་ཞིག་ཡིན་དུས་ད་དབུ་མའི་ལམ་གྱི་འགོ་ཁྲིད་ཀྱི་སྤྱོད་པ་དེ་ད་དེ་འདྲ་ཞིག་དགོས་ཡོད་པ་དང་ཨ་ནི་དབུ་མའི་ལམ་དེ་གི་སྲིད་བྱུས་འདི་ལ་ང་རང་ཚོ་ཚང་མས་ཀྱི་རྒྱབ་སྐྱོར་གནང་དགོས་ཡ་དང་དབུ་མའི་ལམ་འདི་འཚོ་བ་མེད་པའི་ལམ་ཅིག་ཡིན་དུས་འདི་ལ་ཡང་ང་ཚོས་གུས་བརྩི་བྱེད་ཡ་འདི་ཞེ་པོ་གལ་ཆེན་པོ་ཆགས་འདུག་ད་དེ་དོན་ཚན་ད་དྲི་བ་གཉིས་ཀྱི་ལན་འདི་ད་རིང་པོ་ཞེ་པོ་ཆགས་འགྲོ་གི་འདུག་བ། འདི་ཡིན་དུས་ཙམ་མས་ད་དྲི་བ་གསུམ་པ་འདི་ད་ལྟ་འདི་ཡིན་ས་རེད། ག་རེ་ཞུ་དགོས་རེད། སངས་རྒྱས་དམ་ཆོས་འདུལ་བ་ཟེར་ཅིག་བྲིས་ཡོད་པ། ཨོ་འདི་རེད་ཤག་གསུམ་པ་འདི་ད་དེ་སྔ་ངས་རིན་ཆེན་མཁའ་འགྲོ་ལགས་སྐོར་ལ་ཡ་སྐད་ཆ་ཏོག་ཙམ་བཤད་པ་རེད། ཞབས་སྐུལ་ཞུས་པ་རེད། ག་རེ་ཟེར་ན་རྡ་རམ་ས་ལ་ཡ་མི་མང་མང་པོ་ཞེ་པོ་ཅིག་ད་ཐེངས་མ་གཉིས་ཙམ་འདི་འདྲས་ཕེབས་རེད། ཕེབས་བྱས་ཁོང་རྣམ་པ་ཚོས་ཕེབས་ཡག་གི་ད་སྲིད་བྱུས་དང་ཕ་གི་དགོངས་པ་བཞེས་སྟངས་དེ་ད་ཞེ་དྲག་ཡག་པོ་རེད། ད་གང་བྱས་ང་རང་ཚོ་བོད་མིའི་སྒྲིག་འཛུགས་འདི་ཕ་གི་ད་ག་ཀ་བ་འདི་གས་ཚགས་ཚུད་པོ་ཡོང་ཡ་དང་ཁྲིམས་ཞིབ་པ་བཙུགས་ཐུབ་ཡ་ལ་སོགས་པ་དེ་འདྲས་ཀྱི་དགོངས་པ་བཞེས་ཀྱི་འདུག་སྟེ། ཡིན་པ་ཡིན་ནའི་ད་མི་མང་མང་པོ་ཞེ་པོ་ཅིག་རྡ་རམ་ས་ལ་ཕེབས་བསྡད་ཀྱི་ཡོད་དུས་ཨ་ནི་300 400 500 600 1000 700 800 1000 གསུང་གི་འདུག་བ། ད་ག་རེ་ཡིན་ནའི་དེ་འདྲས་ཅིག་གི་ཐོག་ནས་ཡང་ཅིག་རྡ་རམ་ས་ལ་མི་མང་པོ་ཅིག་ཕེབས་དེ་ཚོའི་ཐོག་ནས་གནས་ཚུལ་མང་པོ་ཅིག་ལྷག་ཨ་ནི་ཚང་མས་གི་ད་ཀུན་སློང་ལ་ལྷད་ཡོད་མ་རེད། ཚང་མས་ལྷག་བསམ་རྣམ་དག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་ཡིན་དུས་ཚང་མས་གི་ཕ་གི་དངོས་གནས་ཅིག་གུས་བརྩི་བྱེད་དགོས་ཡོད་རེད་དེ། ཡིན་པ་ཡིན་ནའི་ད་འདི་འདྲའི་པར་བསགས་བསགས་ལ་ཡ་ཨ་ནི་ཅིག་ཕ་གི་རེ་ཟུང་རེ་ཟུང་གི་ཐོག་ནས་གནས་ཚུལ་འདི་འདྲའི་ཅིག་ག་རེ་ཟེར་དགོས་རེད། ཛ་དྲག་དང་ཨ་ནི་ཕ་གི་རྡ་རམ་ས་གི་བདེ་འཇགས་དང་ཞི་བདེ་ དེ་གས་ལ་ཡ་ཅིག་ཕ་གའི་སྐུ་ངལ་འདྲ་ཅིག་འཕྲད་པ་ཡིན་ན་གང་དྲག་བསམ་བྱས་ནས། ཨེ་ནི་ཅིག་མི་མང་ལ་ཡིན་པ་ཡིན་ནའི་ད་ང་རང་ཚོའི་རྒྱལ་ཁབ་ཡོད་མ་རེད། ང་ཚོ་ས་སྦ་ར་གང་ཡོད་མ་རེད། སོང་ཙང་ད་ང་རང་ཚོའི་ཕ་གའི་བོད་ཅིག་དཔལ་ལྡན་སྲིད་སྐྱོང་མཆོག་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ཡིན་པ་ཡིན་ནའི་རེད། ཁོང་རྣམ་པ་ཚོ་ལ་ག་རེ་ཞུ་དགོས་ཡོད་པ་ཡིན་ནའི་དེ་གས་ང་ཚོས་ཡིག་ཐོག་དང་ཨེ་ནི་ཅིག་རྡ་རམ་ས་ལ་བཅར་བ་ཡིན་ནའི་མི་འགྲོ་གསུམ་བཞི་ཅིག་མང་ན་10་དེ་འདྲས་ཅིག་ཡང་བཅར་བྱས་ནས། ཨེ་ནི་ཕ་གའི་མི་མང་གི་བདེ་སྡུག་དང་བཀའ་མོལ་འདི་གས་ཡར་ཞུས། ཨེ་ནི་གནས་ཚུལ་འདི་གས་ཡར་ཕུལ་བྱས་ནས། ད་མཐའ་མའི་ཐག་གཅོད་འདི་ཡ་གའི་གྲོས་ཚོགས་མི་45་འདི་གཏན་ལ་འཁེལ་དགོས་ཡོད་དུས། ད་འདི་ཕྱག་ལས་གནང་ཡ་ཐོག་ལ་ཡ་ཕ་གའི་སྟབས་བདེ་པོ་ཞེ་པོ་ཅིག་ཡོད་དུས། མི་མང་མང་པོ་ཞེ་པོ་ཅིག་ཡར་རྡ་རམ་ས་ལ་ཟིང་ཟིང་ཕེབས་ནས། ཨེ་ནི་ཡ་གའི་གནས་ཚུལ་ད་རྣམ་པ་ཚོས་མཁྱེན་བསྡད་ཡོད་རེད། དེ་སྔ་ག་འདྲས་བྱུང་བསྡད་ཡོད་མེད་དེ་འདྲས་བྱུང་། ཨེ་ནི་ཅིག་ཕྱི་རྒྱལ་མི་དེ་ཚོས་ཀྱིས་ད་ཡ་གའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་མཛད་འཕྲིན་བསམ་གྱིས་མི་ཁྱབ་པ་ཡོད་དུས། ཕྱི་རྒྱལ་གནད་ཡོད་མི་སྣ་མང་པོ་ཞེ་པོ་ཅིག་ཕེབས་ཀྱི་ཡོད་དུས། ཁོང་རྣམ་པ་ཚོས་ཀྱིས་གཟིགས། ནང་དོན་མ་མཁྱེན། ཨེ་ནི་ཕྱི་ནས་རྣམ་འགྱུར་བསྟན་པ་འདི་གས་མཐོང་བ་ཡིན་ན་གང་དྲག་ད་ག་ནང་བཞིན་གྱི་ད་དེ་འདྲའི་གི་རྡ་རམ་ས་ལ་བོད་མི་མང་པོ་ཞེ་པོ་ཅིག་ཕེབས་བྱས་ནས། ཨེ་ནི་མ་གའི་གངས་སྐྱིད་ལ་ཨེ་ནི་ཕ་གའི་ཅིག་ག་རེ་ཟེར་དགོས་རེད། ད་ངོ་རྒོལ་ཞུ་དགོས་རེད་པས། ཞབས་སྐུལ་ཞུ་དགོས་རེད་པས། ག་རེ། ད་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཁྱེན་པ་ཡིན་ན། ད་ཁོང་དགུང་ལོ་ད་ག་ཚོད་ཅིག་ད་སྐུ་ཕ་གའི་ཡ་དགུང་ལོ་མཐོ་པོ་ལ་ཕེབས་བྱས་ནས། ད་དུང་ཡིན་ནའི་ཕ་གའི་སེམས་ཅན་གྱི་འགྲོ་དོན་དང་། ཨེ་ནི་ཅིག་ཕ་གའི་ང་ཚོ་ཕྱི་རྒྱལ་ཁག་དང་། ཨེ་ནི་ཅིག་ས་ཆ་ཐག་རིང་པོ་ནས་ཕེབས་མཁན་མཇལ་ཁ་ཞུ་མཁན་དེ་གས་ཡོངས་སུ་རྫོགས་པ་ལ་ཨེ་ནི་ཕ་གའི་སྐུ་ངལ་འཛེམ་མེད་ཐོག་ནས་གསུང་ཆོས་གནང་ཡ། བརྟན་བཞུགས་ཕུལ་བ་དེ་ཚོ་གི་ཞལ་བཞེས་གནང་ཡ། ད་ག་ནང་བཞིན་གྱི་ཨེ་ནི་མཇལ་ཁ་ཞུ་མཁན་ཚོ་ཡིན་པ་ཡིན་ནའི་མི་300་400་ཉི་མ་ལ་ཡ་མཇལ་ཁ་བཏང་གནང་བྱས་སྐུ་པར་བསྒྲོན། དེ་འདྲས་ཀྱི་བྱམས་བརྩེ་དང་ཐུགས་བརྩེ་བའི་བྱང་ཆུབ་ཀྱི་ཕ་གའི་ད་ཁོང་གིས་ད་ག་ཚོད་ཅིག་ང་ཚོ་ལ་དགོངས་པ་བཞེས་ཀྱི་ཡོད་དུས། ད་ང་ཚོས་ཀྱི་འདི་འདྲས་ཅིག་ཕ་གའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསན་བྱས་ནས། ཨེ་ནི་ཨ་ཁ་ད་གང་བྱས་ཡོང་བསམ་པ་ཅིག་གང་བྱས་ཡོང་དེ་འདྲས་ཅིག་ཨེ་ནི་ཐུགས་ལ་དགོངས་བྱས་ནས་ཐུགས་ཕམ་བྱུང་བ་ཡིན་ན། ད་དེ་གས་ང་ཚོ་ཅིག་བསོད་ནམས་དང་སྨིན་པ། བསོད་ནམས་ཟད་ཡ། ཨེ་ད་ག་ནང་བཞིན་གྱི་ཅིག་ང་རང་ཚོ་ཡིན་པ་ཡིན་ནའི་ད་དངོས་གནས་ཅིག་གནས་ཚུལ་ཆེན་པོ་འདྲ་པོ་ཞིག་ད་རྒྱ་གར་གསར་འགྱུར་ནང་ལ་ཡོང་ཡ་ལ་སོགས་པ་དེ་མིན་གྱི་ཅིག་གནས་ཚུལ་དེ་འདྲ་བྱུང་བ་ཡིན་ན། ང་རང་ཚོ་ཅིག་བོད་མི་ཚོ་ཡ་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོ་ངོ་ཚ་དགོས་ཡ་དང་། ཨེ་ནི་ཅིག་ག་རེ་ཟེར་དགོས་རེད། བོད་མིའི་སྒྲིག་འཛུགས་ཡིན་ནའི་སྐུ་ངལ་འཕྲད་ཡ། བོད་ནང་ལ་ཡོད་མཁན་བོད་མི་ཚོ་ཡིན་ནའི་བློ་ཕམ་ཡོང་ཡ། དེ་འདྲས་ཅིག་མ་ཡོང་ཡ་ཆེད་དུ། ཨེ་ནི་ཅིག་མི་མང་ཕེབས་ཡ་དེ་ཚོ་ལ་དགོངས་པ་བཞེས་རོགས་གྱིས། ཨེ་ནི་ཅིག་ཡ་གའི་མི་མང་ཕེབས་ནས་ཨེ་ཟློས་གར་ནང་ལ་མཛད་སྒོ་ཐེངས་མ་གཉིས་སུ་གནང་ནས། ཨེ་ནི་སྐུ་མགྲོན་གཙོ་བོ་སྲས་མོ་མཁའ་འགྲོ་རིན་ཆེན་མཁའ་འགྲོ་ལགས་ཕེབས་བསྡད་ཀྱི་ཡོད་དུས། དེ་ཚོ་ལ་ཡིན་པ་ཡིན་ནའི་ད་རིན་ཆེན་མཁའ་འགྲོ་ལགས་ཕེབས་དགོས་ཕེབས་ཚར་བ་རེད། ད་སྐུ་མཁྱེན་དགོངས་པ་བཞེས་རོགས་གནང་། ཨེ་ནི་ད་ད་ལྟའི་ཆ་ལ་ང་རང་ཚོའི་ཐོག་ལ་ཡིན་པ་ཡིན་ནའི་བསམ་ཚུལ་མ་མཐུན་པ་གཉིས་ཡོད་པ་མཁྱེན་གྱིན་མཁྱེན་གྱིན་ལ་ཡ། ཨེ་ཕྱོགས་གཅིག་ལ་ཕེབས་ཡག་དེ་ཡག་པོ་མི་འདུག་ཨེ་ནི་ད་རིན་ཆེན་མཁའ་འགྲོ་ལགས་འདྲ་པོ་དེ་འདྲའི་གི་ཕ་གའི་དངོས་གནས་ཅིག་ང་རང་ཚོ་གནད་ཡོད་མི་སྣ་དེ་འདྲའི་ཅིག་གིས་ཨེ་ནི་ཕ་གའི་སྐུ་མགྲོན་གཙོ་བོ་ལ་ཕེབས་ཡག་དང་རྒྱབ་སྐྱོར་ཤུགས་ཆེན་པོ་རྣམ་པ་བསྟན་དུས། ཨེ་ནི་མི་མང་ཚོ་རང་བཞིན་གྱིས་ཕེབས་ཡོང་གི་ཡོད་དུས། དེ་ཚོ་ལ་དགོངས་པ་བཞེས་རོགས་གནང་ཟེར་ཁ་སང་གཅིག་ཞུས། ཨེ་ནི་ཁོང་གིས་ཡང་མཛད་པ་འཕྲིན་ལས་དེ་ཏོག་ཙམ་འགྲེལ་བཤད་བརྒྱབ་པ་ཡིན་ཏེ། ཨེ་ནི་དེ་ལ་ཅིག་རྡ་རམ་ས་ལ་སོགས་པ་ས་གནས་འདི་འདྲའི་ནས་ཨེ་ནི་ཅིག་ཕ་གའི་ཁྱེད་རང་གིས་ཨེ་ནི་རིན་ཆེན་མཁའ་འགྲོ་ལགས་སྐོར་ལ་ཕྱག་ལས་ཞེ་དྲག་གནང་ཡོད་རེད། ཡིན་པ་ཡིན་ནའི་སྒྲོལ་མ་གླིང་འདི་མ་གཏོགས་ཁྱེད་རང་གིས་ཨེ་ནི་འགྲེལ་བཤད་གང་ཡང་བརྒྱབ་མ་སོང་། སོང་ཙང་ཨེ་ནི་ཕ་གའི་ཁོང་གིས་འདི་ལས་ལྷག་ག་བྱ། དཔེར་ན་རྙིང་མའི་དགོན་པ་ཤུག་གསེབ་དགོན་པ་ཡིན་པ་ཡིན་ནའི་ད་ལྟ་རྡ་རམ་ས་ལ་ཡ་ད་ལྟ་རྡ་ཤོད་ཀྱི་བྷ་སི་སི་ཊེ་ཤན་ཡོད་རེད་བ། སྔས་མ་ང་ཚོའི་བོད་པ་རྒན་པ་ཚོས་ཏི་སིན་ཏི་སིན་ཟེར་གྱི་རེད། བྷ་སི་སི་ཊེ་ཤན་འདིའི་གི་ད་རྒྱབ་ལ་མ་བ་ལ་ཟེར་བ་རེད་བ། ད་མར་མ་བོད་པའི་ཁང་པ་འདི་འདྲ་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོའི་ཅིག་སྒེར་གྱི་སྨན་ཁང་དེ་འདྲ་དང་བོད་པའི་སྨན་པ་དེ་འདྲ་ཡོད་བསྡད་པ་དང་། འདི་ཉེ་འཁོར་ལ་ཤུག་གསེབ་དགོན་པ་བྱས་ནས་དགོན་པ་ཧ་ལས་པ་ཡོད་རེད། ད་དེ་ཡ་ཤུག་གསེབ་དགོན་པའི་གི་ ཕ་གི་དགོན་པའི་མཛད་སྒོའི་སྐབས་ལ་ཡ། དབུ་འབྱེད་མཛད་སྒོའི་སྐབས་ལ་གུས་པ་རང་ཉིད་སོ་སོ་ཡིན་ནའི་བཅར་མྱོང་། བྱས་ཙང་དེ་གས་ཡོངས་སུ་རྫོགས་པ་ད་རིན་ཆེན་མཁའ་འགྲོ་ལགས་སྐུ་ལས་བསྐྱོན་བསྡད་པ་དང་། ད་ག་ནང་བཞིན་གྱི་ད་རིན་ཆེན་མཁའ་འགྲོ་ལགས་ཐོག་མ་ད་ཅིག་བུད་མེད་ཚོགས་པའི་ཚོགས་གཙོ་ལོ་དགུ་གནང་བའི་སྐབས་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་བཙུན་མོ་ཚོ་ལས་ད་ཕ་གི་ཅིག་ང་ཚོ་ཅིག་དཔེ་ཆ་ལྟ་ཡག་དང་། བཙུན་མ་ཚོའི་ཐོག་ལ་ཡིན་པ་ཡིན་ནའི་ད་ཕ་གི་ཤུགས་རྒྱག་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ཟེར་ནས་བཀའ་སློབ་ཕེབས་ནས་དུས་འདི་ནས་བྱས་ནས། ཨ་ནི་འདིའི་སྐབས་ལ་ཨ་ནི་བོད་ནས་ཅིག་ག་རེ་ཟེར་དགོས་རེད། ཁམས་ལི་ཐང་ནས་ཡིན་གྱི་རེད། ཨ་ནི་50་ཙམ་ཞིག་དེ་འདྲས་ཅིག་ཕེབས། ཕེབས་བྱས་ད་འདི་གས་ལ་ཡིན་པ་ཡིན་ནའི་སྲས་མོ་རིན་ཆེན་མཁའ་འགྲོ་ལགས་ཕ་གི་བདག་པོ་བསྐྱོན་བྱས་ནས། ཨ་ནི་ཕ་གི་ག་རེ་ཟེར་དགོས་རེད། ཨ་ནེ་དགོན་པ་གསར་འཛུགས་གནང་ཡག་དང་། ད་ཅི་གོང་དུ་ཞུས་པ་ནང་བཞིན་ཤུག་གསེབ་བཙུན་དགོན་དང་། ད་ག་ནང་བཞིན་གྱི་ད་ནོར་བུ་གླིང་ག་ནང་ལ་སྒྲོལ་མ་གླིང་རྒྱ་ཆེན་པོ་ཞེ་པོ་ཅིག་རེད། ཨ་ནེ་དགོན་པ་བཙུན་དགོན། ད་ག་ནང་བཞིན་གྱི་ད་མེག་ལོ་གན་ཇོ་གི་བ་ར་རོ་ཌི་གི་ལ་ཕ་གི་དགའ་ལྡན་ཆོས་གླིང་བཙུན་མའི་དགོན་པ། ད་ཨ་ནེ་དགོན་པ་རྙིང་པ་རྙིང་རྐྱང་རེད། ད་ལྟ་ང་རང་ཚོ་ཅིག་59་ལ་བོད་ད་དེ་ཕ་གི་སྐྱབས་བཅོལ་ལ་ཕེབས་པ་ནས་བྱས་ནས་ད་རྡ་རམ་ས་ལ་ནང་ནས་ཕལ་ཆེར་རྙིང་ཤོས་འདྲ་པོ་དེ་ད་ལྟ་དགའ་ལྡན་ཆོས་གླིང་ཆགས་བསྡད་ཀྱི་ཡོད་རེད། བཙུན་མ་དེའི་ནང་ལ་ཡིན་པ་ཡིན་ནའི་ཨ་ནི་ཅིག་ཕ་གི་སྲས་མོ་རིན་ཆེན་མཁའ་འགྲོ་ལགས་ཀྱིས་ཕ་གི་ཁེ་ན་ཌ་ལ་སོགས་པ་འདི་འདྲའི་རོགས་ཚོགས་བརྒྱུད་བྱས་ནས། ཨ་ནི་ཐབས་ཤེས་གནང་བྱས་ནས་ད་ཨ་ནེ་དགོན་པ་ཕ་གི་དགའ་ལྡན་ཆོས་གླིང་ནང་ལ་ཚོགས་ཁང་དེ་ཚོའི་ཚོགས་ཁང་ཆེན་མོ་དེ་ཚོ་ཨ་ནི་རྟེན་དང་བརྟེན་པར་བཅས་པ་ད་ཧ་ལས་པའི་གི་ཕ་གི་ཚོགས་ཁང་ཆེན་པོ་དེ་ཚོ་ཡག་པོ་བཟོས་གནང་ཡ་དང་། ད་ག་ནང་བཞིན་གྱི་རོགས་རམ་གནང་ཡ་ལ་སོགས་པ། ད་འདི་འདྲས་ཀྱི་ཕ་གི་ད་སྐུ་ཚེ་ཟེར་དགོས་རེད་བ། མི་ཚེ་ཆ་ཚང་ཅིག་ད་ཕ་གི་ཅིག་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་དང་། ལྷག་པར་དུ་ད་ཅིག་འཕགས་པའི་དགེ་འདུན། ད་ག་ནང་བཞིན་གྱི་ཨ་ནི་བཙུན་དགོན་དེ་གས་ལ་ཡ་ད་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས་ནས། དུས་དེ་ནས་བྱས་ནས་ད་ལྟ་བར་དུ་ད་བཙུན་མ་700་ལྷག་ཙམ་ཅིག་གི་ཐོག་ལ་ཡ་ཨ་ནི་སྲས་མོ་རིན་ཆེན་མཁའ་འགྲོ་ལགས་ཀྱིས་སྐུ་ལས་བསྐྱོན་ནས་སྐུ་ངལ་ཞེ་པོ་འཛེམ་མེད་གནང་ཡོད་རེད། ད་དེ་ཚོ་ཡིན་ནའི་ཁྱེད་རང་གི་ཆད་ལྷག་འདུག་བྱུང་སོང་། བྱས་ཙང་འདི་གས་ཨ་ནི་གསལ་བཤད་བྱེད་ཐུབ་པ་ཡིན་ན་ད་དཔེ་ཡག་པོ་ཡོང་ས་རེད་ཟེར་ནས་འདུག་སེ་ང་ལ་འབྲེལ་བ་བྱེད་ཀྱི་འདུག་བྱས་ཙང་ཨ་ནི་དེ་རིང་ངས་འདི་གོ་སྐབས་འདི་ཟིན། ཨ་ནི་ལོ་གསར་པ་ལ་སྲས་མོ་རིན་ཆེན་མཁའ་འགྲོ་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཕྱི་ལོ་2025་ད་སྤྱི་ཟླ་ལྔ་པའི་ནང་ལ་ཨ་ནི་སྐུ་ངོ་ཁ་སང་སྔས་མ་ངས་ཞུས་པ་ཡིན། སྐུ་ངོ་ཕ་གི་རྡ་རམ་ས་ལ་མཇལ་གྱི་ཡིན། འདིའི་སྐབས་དེ་ནང་དོན་གྱི་བསམ་ཚུལ་ག་རེ་ཡིན་ནའི་ཞུ་གི་ཡིན་ཟེར་ནས། འདི་འདྲས་ཅིག་ངས་དྲ་རྒྱ་ནང་བཤད་ཡོད། ད་ག་ནང་བཞིན་གྱི་ད་ཕ་གི་ཕྱི་ལོ་2025་སྤྱི་ཟླ་ལྔ་པའི་ནང་ལ་གུས་པ་རང་ཉིད་ད་ཕར་རྡ་རམ་ས་ལ་འགྲོ་མཁན་ཡིན། སོང་ཙང་ཨ་ནི་སྐུ་ངོ་ཕ་གི་མཇལ་ཡ་དང་། ཨ་ནི་སྐུ་ངོ་སྐུ་ཚེ་རིང་། ཨ་ནི་ཕྱི་ལོ་2025་ལ་བཀྲ་ཤིས་བདེ་ལེགས་བྱས་བྱས་ནས། ཨ་ནི་མཐའ་དོན་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་དང་སྐུ་ཚེ་རིང་པོ་བཞུགས་ཡ་དང་བོད་དོན་བདེན་མཐའ་གསལ་བ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་པ་མཐའ་དག་འགྲུབ་པ་དང་། ཨ་ནི་ཅིག་ང་ཚོ་བོད་མི་བོད་ཕྱི་ནང་གཉིས་ཀྱི་བོད་མི་རྩམ་ཟན་ཡོངས་དང་འཛམ་གླིང་སྤྱི་དང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ད་ཕྱི་ལོ་2025་ལོ་ལ་ཡ་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་ཤོག་ཟེར་ནས་སྨོན་འདུན་དང་། ཨ་ནི་ཅིག་འཛམ་བུ་གླིང་འདིའི་ནང་ལ་དམག་འཁྲུག་མུ་གེ་ནད་ཡམས་འདི་གས་མ་ཡོང་ཡ་གི་ཨ་ནི་ཅིག་གུས་པ་རང་ཉིད་ཐོག་ནས་ཨ་ནི་འདུག་སེ་སྨོན་འདུན་ཞུ་ཡ་ཡིན། སོང་ཙང་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། སྐུ་ཚེ་རིང་། སྐུ་ཁམས་བཟང་། ད་དེ་རིང་ད་2024་སྤྱི་ཟླ་12་ཀྱི་ཏ་རིག་30་རེད། ད་དེ་ནས་སང་ཉིན་31་བྱས་རེད་བ། 31་གི་མཚན་གྱི་སྤྱི་ཟླ་ཆུ་ཚོད་12་རྗེས་ལ་ད་2025་ལོ་གསར་པ་འདུག་ཆགས་འགྲོ་གི་ཡོད་དུས། འདིའི་སྐབས་ལ་རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཚང་མ་ལྷན་རྒྱས་སྐུ་ཚེ་རིང་། སྐུ་ཁམས་བཟང་། ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།